ལོགས་ལ་གསུམ་བརྒྱབ་འདུག་གསུམ་བརྒྱབ་རེད། གསུམ་པ་གི་གསུམ་གི་ཡོད་པ་བཞིན་དུ་ཚུལ་བཞིན་དུ་ཤེས་པ་བྱས་ནས་དེ་བཞིན་དུ་སེམས་ལ་དགེ་བའི་གི་རྣམ་རྟོག་སྐད་ཅིག་མ་སྐྱེ་ཤེས་པ་དེ་ཡང་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་རང་རྒྱུད་ལ་ཞུགས་ཟིན་པའི་རྒྱུ་མཚན་གྱི་སྟེང་ནས་བྱུང་བ་རེད་གསུངས་རེད། སངས་རྒྱས་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པའི་གི་མཐུ་ཁོ་ན་ཡིན་ཏེ། དེ་ཡང་སྤྱོད་འཇུག་ལས། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པར་ཇི་ལྟར། མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་བསྟན་པ་ལྟར་གསུངས་ཏེ། 29 ལྟ་བུ་ཅིག་གི་མཚན་མུན་ནག་འཆར་སྣང་ཆེན་པོ་ཅིག་གི་ནང་ཆར་པ་ཧ་ལས་པའི་གི་ཆེན་པོ་འགྲོ་ས་གི་ལམ་མི་མཐོང་པའི་གི་འགྲོ་བ་པོ་གི་རང་མི་མཐོང་པའི་གི་དེ་འདྲའི་དཀའ་ངལ་འཕྲད་བསྡད་པའི་གནས་སྐབས་ན། ནང་གི་ནང་ལ་གློག་སྐད་ཅིག་མ་ཙམ་དུ་གཡོ་སོང་བ་དེ་དེའི་སྐབས་སུ། སྐྱབས་དགོས་རྒྱུ་ཅིག་གི་འགྲོ་མཁན་གི་རང་གི་རང་མཐོང་བ་ཅན་གྱི་རང་འགྲོ་ས་གི་ལམ་མཐོང་བ་ཅན་གྱི་ག་ཚོད་ཀྱི་དཀའ་ངལ་སེལ་བ་ཞེས་པའི་གི་བཀའ་དྲིན་ཆེན་པོའི་གི་གསལ་སྣང་བྱུང་གི་རེད་གསུངས་པར་གློག་སྐད་ཅིག་མ་ཙམ་ཚུགས་པ། དཔེ་དེ་ལྟ་བུ་ཚུན་ཆད་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་ཡི་འཕྲིན་ལས་ལ་བརྟེན་ནས་བྱུང་དགོས་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། འཁོར་གསུམ་འཁོར་བའི་སྡུག་བསྔལ་མུན་ནག་སྤྲིན་རུམ་ཆར་སྨག་ནང་ལ་ཞུགས་བསྡད་པ་ལྟ་བུ། འཁོར་གསུམ་འཁོར་བ་པའི་སེམས་ཅན་ཐམས་ཅད་ལ། སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་སངས་རྒྱས་ཐམས་ཅད་ཀྱི་ནུས་པ་དང་བྱིན་རླབས་ཟེར་ཡ་དེ་ལ་མཐའ་དང་མུ་ཚད་བཟུང་རྒྱུ་རྩ་ནས་མེད་པ་ཅན་གྱི་ཡིན་དུས། ཤར་དུ་ཕྱོགས་པ་མགོན་དང་དཔུང་གཉེན་འཕྲིན་ལས་ཟེར་མཁན་གྱི་ཕན་ཐོགས་དེ་ག་ནས་བྱུང་ཡོང་མི་ཤེས་པ་དེ་རིགས་བྱུང་འདུག་རྒྱུ་ཡོད་ཚད་ཐམས་ཅད་དེ་ཕན་འབྲས་བྱུང་ཚད་ཐམས་ཅད་སངས་རྒྱས་ཀྱི་དང་དཀོན་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་ཡིན་པ་ཅན་གྱི་རེད་སོ། དེ་གའི་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་འདུག་ཙང་། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ལ་སོགས་པ་རང་གི་རྒྱུད་ལ་མི་འདྲ་བ་གི་ཁྱད་པར་དགེ་མཚན་ཅི་བྱུང་ཚད་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་ལ་བརྟེན་ནས་བྱུང་བསྡད་པ་དཔེ་ལྟར་དེ་ལྟ་བུ་ཅན་གྱི་རེད་ཞེས་གསུངས། རྒྱུ་མཚན་དེས་ན་ཕན་པ་དང་བདེ་བའི་དངོས་པོ་ཅི་ཡོད་པ་ཐམས་ཅད་སངས་རྒྱས་ཀྱི་ཐུགས་རྗེ་ཁོ་ན་རེད་བསམ་པ་ལྟ་བུ་ཅན་གྱི་བཤད་ནས། དེ་ནི་དད་པས་སྐྱབས་སུ་འགྲོ་བ་ལྟ་བུ་ཅན་དད་པ་ཡོང་དུས་ཆེ་བ་དང་བརྟན་པ་དང་གསལ་རུ་དག་རུ་འགྲོ་བ་ཞེས་པའི་གི་རྒྱུ་རྐྱེན་དུ་ཡོང་དུ་འགྱུར་ཐུབ་པ་ཅན་གྱི་བློ་བྱུང་གསུངས་པ་རེད། བྱ་ཞིང་། ན་ཚ་དང་སྡུག་བསྔལ་གདོན་བགེགས་བར་ཆད་ལ་སོགས་པ་ཇི་ལྟར་བྱུང་ན་ཡང་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་མ་གཏོགས་གྱུར་པའི་གི་ད། དཀོན་མཆོག་གསུམ་པོ་འདི་ལས་ལྷག་ས་ཅན་གྱི་གཞན་གཅིག་ལ་བརྟེན་བཞག་པ་ནི་ཕྱི་རོལ་མུ་སྟེགས་པའི་ཆོས་ལུགས་དང་འོ་འཇིག་རྟེན་དྲེགས་པའི་གི་ལྷ་ལ་སོགས་པ་དང་ལྷ་མཆོད་རྒྱུ་ཀླུ་གསོལ་རྒྱུ་དེ་འདྲ་བྱས་ན་ད་དཀོན་མཆོག་ཁོ་གིས་སྐྱབས་ཐུབ་ཀྱི་མི་འདུག་སྟེ། ལྷ་རྫི་དྲེགས་པ་ཅན་གྱིས་ང་སྐྱབས་ཐུབ་ན་ང་གི་ན་ཚ་གདོན་བགེགས་ཐམས་ཅད་ཞི་ཐུབ་ན་བསམ་པ་ལྟ་བུ་དེ་འདྲའི་རེ་བ་བརྒྱབ་ན་སྐྱབས་འགྲོའི་སྡོམ་པ་ལ་ཉམས་པ་ཅན་དང་ནང་པ་སངས་རྒྱས་པའི་ར་བ་ལས་ཕྱིར་སྙོགས་སུ་མཆོངས་ཚར་བ་ཅན་གྱི་དེ་འདྲ་ཡིན་དུས། ན་ཚ་དང་ནི་གདོན་བགེགས་སེལ་བའི་ཐབས་གཞན་ལ་བློ་མི་གཏད་པ་དང་ཐབས་གཞན་མི་འཚོལ་གསུངས་རེད། དགོས་གལ་ཆེ་ཡང་ཐབས་གཞན་མི་འཚོལ་བ་གསུངས་ཏེ། ད་སྔར་པཎ་ཆེན་ཞལ་ནས་གསུངས་པ་ལྟ་བུ་ཡིན་ཏེ། གལ་ཏེ་སྨན་དཔྱད་དང་རྟོག་དཔྱོད་སོགས་བྱེད་དགོས་བྱུང་ན་ཡང་། དེ་དག་ཀྱང་ནི་དཀོན་མཆོག་གསུམ་གྱི་འཕྲིན་ལས་ཡིན་པ་ཧ་གོ་ནས། དཀོན་མཆོག་གསུམ་གྱི་ཐུགས་རྗེ་ཡིན་པ་དེ་ཧ་གོ་ནས་དེ་ནི་ཉམས་སུ་བླང་། སྨན་པ་བསྟེན་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས་སངས་རྒྱས་སྨན་བླ་གཙོ་བྱས་པའི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ལ་བརྟེན་ནས་དེ་ང་གི་སྨན་གྱི་དྲག་སོང་། སྨན་དཔྱད་ཡོངས་སུ་ཤེས་སོང་། ནད་ངོས་ཡོངས་སུ་ཟིན་སོང་བསམ་པ་ལྟ་བུ། ནད་ངོས་ཡོངས་སུ་ཟིན་པ་དང་སྨན་ཟ་རྒྱུ་ཡོད་པ་སྨན་གྱི་ནུས་པ་ཐོན་པ་ཐམས་ཅད་ནི་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་ཤེས་ནས་བསྟེན་དགོས་ཀྱི་རེད་གསུངས་པ་རེད། འཕྲིན་ལས་སུ་ཤེས་པས་ཉམས་སུ་བླང་། གང་སྣང་བ་ཐམས་ཅད་དཀོན་མཆོག་གསུམ་གྱི་རྣམ་རོལ་དུ་ཤེས་པས་དད་པ་དང་དག་སྣང་ཡོངས་སུ་སྦྱང་། རང་ཉིད་ཕྱོགས་གཞན་དུ་དོན་གཉེར་ལ་སོགས་པའི་གི་འགྲོ་བའི་དུས་སུ་སོང་སྟེ་རང་གི་ཚོང་སོ་ནམ་ལ་སོགས་པ་གཞན་དག་གི་བྱ་བ་སྒྲུབ་པའི་ཆེད་དུ་ལ་ས་ཕྱོགས་ཡུལ་ཕྱོགས་གཞན་དུ་འགྲོ་བའི་དུས་སུ་ཡིན་ན་ཡང་། གང་ག་བར་འགྲོ་སའི་ཕྱོགས་དེ་ན་རང་ལ་དཀོན་མཆོག་གསུམ་ཡོད་པ་བློ་གཏད་བྱས་ནས་དེའི་ཕྱོགས་སུ་མར་ཉལ་བའི་དུས་སུ་ཐ་མ་ཕྱག་གསུམ་རེ་ཙམ་འཚལ་ཐུབ་ན་དཀོན་མཆོག་གསུམ་གྱི་དུས་ནམ་ཡང་མི་འབྲལ་བར་ཁྱོད་ལ་གདོན་བགེགས་ཉེ་འགྲོ་ལ་སོགས་པ་ཐམས་ཅད་ལས་བར་ཆད་ཐམས་ཅད་ལས་ཡོངས་སུ་བསྐྱབས་ཤིང་ཁྱོད་ལ་མཐུན་རྐྱེན་ག་རེ་ཆེད་དུ་འགྲོ་གི་ཡོད་པའི་དོན་ཐམས་ཅད་ཡོངས་སུ་སྒྲུབ་པ་བྱེད་པའི་མཐུན་འགྱུར་རང་རང་དུ་ཡོངས་སུ་འགྲོ་རྒྱུ་སོགས་དེ་འདྲ་ཡིན་གསུངས་པ་རེད། སངས་རྒྱས་དང་དཀོན་མཆོག་ལ་ཕྱག་འཚལ་ཏེ་འགྲོ། དུས་དང་རྣམ་པ་ཐམས་ཅད་དུ་སྙིང་གི་གཞུང་གི་སྐྱབས་འགྲོ་དཀོན་མཆོག་གསུམ་ངོས་དེ་ནི་འདོན་དགོས་ཀྱི་རེད་སོ། སྙིང་ཐིག་གི་སྐྱབས་འགྲོ་དེ་དཀོན་མཆོག་གསུམ་ངོས་བདེ་གཤེགས་རྩ་བ་གསུམ་རྩ་རླུང་ཐིག་ལེ་རང་གི་བྱུང་སེམས་ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར། ནམ་ཡར་ལངས་པའི་དུས་སུ་ཐ་མ་གི་ཚར་གསུམ་རེ་ཙམ་སྐྱོར། ནུབ་མ་ཉལ་གྱི་དུས་སུ་ཐ་མ་ཚར་གསུམ་རེ་ཙམ་དུ་སྐྱོར་བ་དང་མཉམ་དུ་ཕྱག་གསུམ་རེ་ཙམ་འཚལ། ཞེས་ཐུབ་ན་རང་གི་ཉིན་མཚན་དུས་དྲུག་ལ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཡོངས་སུ་ཚུད་ཟིན་པ་ཅིག་ཡིན་པས་ན་དཀོན་མཆོག་གསུམ་གྱིས་ཁྱོད་ག་དུས་སྐྱབས་དགོས་པ་དང་ག་དུས་འགན་དགོས་པ་མཆོག་ཐུན་མོང་གི་དངོས་གྲུབ་ཅི་སྒྲུབ་དགོས་པ་ཐམས་ཅད་ཁྱོད་ལ་མཐུན་འགྱུར་རང་རང་མི་མཛད་པ་དང་མི་འབྱུང་པ་མི་སྲིད་པ་ཅིག་གི་ཡིན་དུས་བློ་ཐག་དེའི་ཐོག་ནས་ཆོད་པ་ཅིག་བྱས་ནས་དེ་དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ་ལ་སོགས་པ་ཐམས་ཅད་འདོན་རྒྱུ། དེ་འདྲ་བྱས་ནས་རྒྱུན་ཆད་མེད་པ་བྱས་ནས། སྐྱབས་སུ་འགྲོ་ཐུབ་པ་དང་སྐྱབས་འགྲོ་སྒྲུབ་ཐུབ་པ་ཕྱག་འཚལ་ཐུབ་པ་བྱེད་དགོས་ཀྱི་རེད་བསམ་སོགས་བསམ་ནས་བསམ། ཡང་ན་ཐེག་པ་ཆེན་པོའི་གི་སྐྱབས་འགྲོ་དེ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་གསུངས། མ་གཞི་སྙིགས་དུས་ཐེག་པའི་གང་ཟག་ནས་བཟུང་སྟེ་རྫོགས་ཆེན་ཨ་ཏི་ལ་ཐུག་པ་ཐེག་པ་ཐུན་མོང་གི་ཐམས་ཅད་ཀྱི་འགྲོ་བ་ཐམས་ཅད་ཀྱི་འདོན་རྒྱུ་ཅིག་ཐུན་མོང་གི་སྐྱབས་འགྲོ་སྐོར་བཞི་མ་ཞིག་ཡོངས་སུ་གྲགས་པ་ཅིག་འདི་ཡང་དེ་འདོན་ན་ཡང་སྐྱིད་པ་རེད་གསུངས་རེད། སྙིང་ཐིག་གི་སྐྱབས་འགྲོ་འདི་འདོན་ཤེས་ཀྱི་མི་འདུག་ན་ཡང་ཐུན་མོང་གི་སྐྱབས་འགྲོ་འདི་འདོན་ཤེས་ན་ཡང་འདི་འདོན་ན་དོན་དག་སྐྱིད་པ་རེད་གསུངས་རེད། ཤེས་སྐྱབས་འགྲོ་གི་ བཞི་སྐོར་དུ་གྲགས་པའམ་སྐོར་བཞི་མ་ཞེས་གྲགས་པ་འདི་དག་ལ་ཡི་དམ་དུ་བྱས་ནས། དེ་ནས་གཞན་ལ་ཡང་ནི་སྐྱབས་སུ་འགྲོ་བའི་བསྔགས་པ་བརྗོད་ཅེས་གསུངས་ཏེ། རང་ཉིད་ཀྱི་སྐྱབས་འགྲོ་འདོན་སྐྱབས་འགྲོ་ཉམས་སུ་ལེན་པ་མ་ཟད་པར་གང་ཟག་གཞན་ཡང་སྐྱབས་སུ་འགྲོ་བཅུག་རྒྱུ་དང་འགྲོ་བ་ལ་བསྐུལ་རྒྱུ། རང་གི་བུ་ཚ་ཕོ་མོ་ལ་སོགས་པ་ཐམས་ཅད་ལ་ཡང་རྗེས་འགྲོ་བྱས་ནས་འགན་འཁུར་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་ཞེ་དྲག་རེད། རང་གི་ཕ་མ་ཐམས་ཅད་ཀྱི་རང་གི་བུ་རྒྱུད་ཐམས་ཅད་དུད་འགྲོ་གཅིག་གི་ཡིན་པའི་ངང་ཚུལ་ཞིག་བུ་རྒྱུད་ཐམས་ཅད་ཀྱི་ག་རེ་བཤད་དེ་ནི་ལྟད་མོ་འདྲ་ཅིག་ལྟ་བསྔགས་བརྗོད་འདྲ་ཅིག་བྱེད། སངས་རྒྱས་ནམ་མཁའ་ལ་འཕུར་ན་དད་པ་མེད་ན་གད་མོ་འདྲ་ཅིག་ཤོར། སེམས་ཅན་རྒྱུ་མ་ལོག་དུས་སྙིང་རྗེ་མེད་མཁན་གྱི་ཆགས་ན་ཡང་གད་མོ་འདྲ་ཅིག་ཤོར། དེ་རིང་ཁ་སང་དུད་འགྲོ་གི་ངང་ཚུལ་ཞིག་བསྡད་དགོས། དེ་འདྲ་ཅིག་མ་བྱེད་པ་ཞིག་མཐོ་རིས་མི་གི་ལུས་རྟེན་དེ་ལེན་ཚར་ན་ཕ་གཅིག་གི་འགན་འཁུར་དགོས་ཐུག་འཁུར་དགོས་ཐུག་ཟེར་ན་འཁུར་དགོས་མཁན་ཤ་སྟག་ར་ཕ་ཆགས་ཏེ། ཕ་འགན་དེ་ཁུར་ན་འཇིག་རྟེན་མི་གཅིག་གི་ཕ་ཚད་ལྡན་གྱིས་བཟོ་ཐུབ་པ་ཅིག་མ་འགན་འཁུར་དགོས་མཁན་ཐམས་ཅད་ཀྱི་འཇིག་རྟེན་མི་གཅིག་གི་མ་གོ་ཆོད་པ་ཅིག་གི་འགན་ཅིག་ཁུར་ནས། བུ་རྒྱུད་དེ་འཇིག་རྟེན་མི་གཅིག་གི་མི་བུ་ཅིག་བཟོ་བསམ་པ་ཅིག་གི་དེ་འགན་ཁུར་ནས། སྣ་ཐག་བཞིན་དུ་མདུན་ནས་ཁྲིད། མདུན་ནས་སྣ་ཐག་བཞིན་དུ་མདུན་སྣ་ཐག་བཞིན་དུ་ཁྲིད་དགོས་ཐུག་ན་ཁྲིད་རྒྱུ་དེ་ཁྱེད་རང་གི་འགན་ཁུར། ཁྱེད་རང་བུ་རྒྱུད་རེད། ལྐུགས་སྐྱ་བཙན་བཞིན་དུ་དེད་དགོས་ཀྱི་ཡོད་ནའང་དེད་དགོས་ཐུག་ན་དེ་རྒྱུ་འགན་དེ་ཁུར་ནས། དེ་རང་རང་སོ་སོ་གི་ཅིག་སྐྱབས་སུ་འགྲོ་བ་དང་ནང་པ་སངས་རྒྱས་པའི་ཆོས་འགོ་ཡ་ར་ཡོང་ལྷག་གི་ཆེད་དུ་དེ་ནས་ལམ་ཁ་ལ་ཡར་ཁྲིད་རྒྱུ་ཅིག་བཟོ་རྒྱུ་ཅིག་དེ་འགན་ཁུར་ནས་དེ་འདྲའི་བཟོ་དགོས་ཀྱི་ཅིག་རེད་གསུངས་པ་རེད། སྐྱབས་འགྲོ་གི་བསྔགས་པ་བརྗོད་ཅིང་སྐྱབས་འགྲོ་ལ་བཀོད་དེ། དེ་རང་གཞན་ཐམས་ཅད་ཀྱི་འདི་ཕྱི་གི་བློ་གཏད་ཐམས་ཅད་དེ་དཀོན་མཆོག་གསུམ་ལ་བཅའ་ཞིང་དེ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་རེད། མར་ཉལ་བའི་ཚེ་ན་ཡང་ནི་སྔར་ཁ་སང་བཤད་པ་ལྟར་དུ་སྔར་གྱི་བཤད་པ་ལྟར་ཚོགས་ཞིང་ལྷ་ཚོགས་ཀྱི་སྙིང་དབུས་སུ་ནི་ས་གཏད། བལྟས་ན་གཉིད་དང་མངོན་སུམ་ཉམས་སུ་ལེན་པའི་ཉམས་ལེན་གྱི་རྣལ་འབྱོར་གྱི་ལམ་ལ་ཡོངས་སུ་འདྲེན་འགྲོ་རྒྱུ་གསུངས་པ་རེད། དེ་ལ་སེམས་གཏད་ནས་གཉིད་དུ་ནི་བཟུང་བའམ། དེ་ལྟར་ནི་མི་ནུས་ན་ནི་བླ་མ་དཀོན་མཆོག་ཐམས་ཅད་བདག་ལ་ཐུགས་རྗེ་དང་ནི་བརྩེ་བས་དེ་ནི་ཉེ་བར་དགོངས་ཏེ་བདག་གི་སྔུན་ན་མངོན་སུམ་དུ་བཞུགས་ནས་ཡོད་བསམ། མདུན་ཉལ་ས་བྱས་པའི་སྔས་མགོ་ལ་སྐྱབས་ཡུལ་སངས་རྒྱས་ཐམས་ཅད་བཞུགས་ནས་ཡོད། ང་སྐྱབས་པ་དང་འགན་པ་བྱེད་པའི་ཆེད་དུ་ཡིན་བསམ་པ་ལྟ་བུ་དེ་འདྲ་ཞིག་ནི་དམིགས་ནས། ཉལ་བ་བྱས་པ་ན་མཚན་རྨི་ལམ་ཚུན་ཆད་ནས་བཟུང་དེ་ལ་དེ་བཟང་པོ་ཁོ་ན་བྱུང་རྒྱུ་མ་གཏོགས་བཅུ་པའི་གི་མི་དགེ་བ་དང་འབྲེལ་རྒྱུ་སྡིག་པ་དང་འཇུག་རྒྱུ་ལ་སོགས་པ་དེ་འདྲའི་མི་འབྱུང་གསུངས་རེད། མངོན་སུམ་དུ་བཞུགས་ཡོད་སྙམ་དུ་དད་པ་དང་ནི་དག་སྣང་བྱ་ཞིང་དཀོན་མཆོག་རྗེས་སུ་དྲན་པ་དཀོན་མཆོག་གསུམ་རྗེས་སུ་དྲན་པ་དང་མ་བྲལ་བ་བྱས་ནས་ཉལ་དགོས་ཀྱི་རེད་གསུངས་རེད། ཁ་ལག་བཟའ་བཏུང་བྱེད་པའི་གི་དུས་ཚོད་ཚེ་ན་ཡང་དེ་ནི་དཀོན་མཆོག་གསུམ་གྱི་མགྲིན་པ་ལ་ཡོད་བསམ་པ་ལྟ་བུ་ས་དེ་རང་གི་བཟའ་བཏུང་གི་རོ་བཅུད་ལེགས་དགུ་ལ་སོགས་པའི་ཅི་ཟ་གི་ཡོད་ཅི་འཐུང་གི་ཡོད་པ་ཐམས་ཅད་དཀོན་མཆོག་གསུམ་ལ་མཆོད་ཀྱི་ཡོད་བསམ་པ་ལྟ་བུ་ཅིག་དང་རང་ལ་ཚོགས་བསགས་སྒྲིབ་པ་བྱང་བའི་གི་ཡོན་ཏན་ཅིག་རག་གི་རེད། དེ་ལྷག་གི་ཚོགས་བསགས་སྒྲིབ་སྦྱོང་གི་དངོས་གྲུབ་ཅིག་རག་གི་རེད་གསུངས་རེད། མཆོད་པའམ། དེ་ལྟར་མ་ནུས་ན་ཡང་ཅི་ཟ་ཅི་འཐུང་ཐམས་ཅད་དང་པོ་དཀོན་མཆོག་གསུམ་ལ་ཕུད་ཕུལ་ནས། ཀྱི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལ་སོགས་པའི་གཅིག་གི་མཆོད་པ་འབུལ་རྒྱུ་ཐམས་ཅད་ཤེས་པ་ཅིག་བྱས་ནས་བཞེངས། དེ་ནས་ཆུ་ཁ་སྐོམ་མ་འཐུང་བའི་སྔོན་ན་ཡང་འཐུང་ཅི་བྱས་ན་ཡང་འདྲ་ཟ་ཅི་བྱས་ན་ག་དུས་ཡིན་ན་ཡང་དང་པོ་དཀོན་མཆོག་གསུམ་ལ་ཅི་ཟ་རྒྱུ་འཐུང་རྒྱུ་ཡོད་པ་ཐམས་ཅད་ཕུལ་ཏེ་དཀོན་མཆོག་གསུམ་ལ་མཆོད། དེ་མཚམས་ནས་དེ་རང་གི་ཟ་དཀོན་མཆོག་གི་ཚོགས་ལྟ་བུ་བྱས་ནས་བཞེས་ཚར་བའི་བཞེས་འཕྲོ། བྱིན་རླབས་དང་བཅས་པ་རང་ལ་གནང་བྱུང་བསམ་པ་ལྟ་བུའི་མཚམས་ནས་དེ་ནས་རང་གི་ཟ་རང་གི་འཐུང་དེ་འདྲའི་ཅིག་གསུངས་རེད། ཕུད་ལ་དཀོན་མཆོག་གསུམ་མཆོད་ཅེས་ནས་སྙམ་དུ་མོས་པ་བྱ། རང་ལ་གོས་གསར་པ་ལྟ་བུ་ཅིག་གྱོན་རྒྱུ་ཡོད་ན་ཡང་རང་གི་མ་གྱོན་པའི་སྔ་རོལ་ན་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། དཀོན་མཆོག་གི་བཞེས་ཚར་བའི་རྗེས་སུ་དཀོན་མཆོག་གི་བྱིན་རླབས་ཐུགས་རྗེ་དང་ལྡན་པ་ཚུལ་དུ་བྱས་ཏེ་རང་གི་གོས་དེ་རང་ལ་མར་གནང་བྱུང་བསམ་པ་ལྟ་བུ་ཞིག་དེ་ནས་རང་གི་བེད་སྤྱོད། དེ་འདྲའི་བྱས་ན་ཡང་རང་ལ་ཚོགས་རྫོགས་སྒྲིབ་སྦྱོང་འགྲོ་རྒྱུ་ཅན་གྱི་བྱུང་གི་རེད་གསུངས་རེད། ཡང་དང་པོ་རང་གིས་མ་བྱས་པའི་གི་གོང་དུ་དཀོན་མཆོག་གསུམ་དུ་མཆོད་སྙམ་དུ་ནམ་མཁའ་ལ་གཏད་ཙམ་བྱ། དེ་ནས་དཀོན་མཆོག་གསུམ་གྱིས་རང་ལ་གནང་བ་ཡིན་སྙམ་དུ་རང་གི་གོས་དེ་དེ་ནི་རྗེས་ནས་གྱོན་གསུངས་རེད་གོ། ཕྱི་རོལ་ཡུལ་གྱི་རྣམ་པ་ཡང་ན་མེ་ཏོག་གི་སྐྱེད་མོས་ཚལ་དང་ཆུ་ཀླུང་རྙོག་པ་མེད་པ་གི་ཆུ་གཙང་མ་ཅིག་ཡོད་ན་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། ཁང་པ་ཡག་པོ་ཅིག་མཐོང་འོང་ན་དཀོན་མཆོག་ལ་མཆོད། ནགས་ཚལ་ཉ་དགའ་བ་ལྟ་བུ་མཐོང་ན་ཡང་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། ནོར་དང་ལོངས་སྤྱོད་རྒྱ་ཆེན་པོ་ཅན་གྱི་མཐོང་བ་ཐོས་པ་ལ་སོགས་བྱུང་ན་དེའོ་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ། སྐྱེས་པ་དང་བུད་མེད་མཛེས་ཤིང་ལྟ་ན་སྡུག་པ་ལ་སོགས་པ་དེ་འདྲའི་མཐོང་ཡོང་ན་དཀོན་མཆོག་ལ་མཆོད་བསམ་པ་ལྟ་བུ་ཅན་གྱི་གྱིས་བསམ། སྐྱེས་པ་དང་བུད་མེད་ལ་སོགས་པ་རྒྱན་གྱིས་བརྒྱན་པ་ལ་སོགས་པ་རང་གི་གང་དགའ་ཡིད་ཆགས་པ་བྱེད་པའི་གི་དངོས་པོ་ཅི་དང་ཅི་མཐོང་བ་ཐམས་ཅད་དང་པོ་དཀོན་མཆོག་གསུམ་ལ་མཆོད་བསམ་པ་ལྟ་བུའི་གི་བློ་རེ་རེ་སྦྱོང་དགོས་པ་ནི་དེ་དང་མཐུན་པའི་གི་བྱིན་རླབས་རེ་རེ་རང་ལ་རང་དང་རག་འགྲོ་རྒྱུ་ཅན་དེ་འདྲའི་རེད་གསུངས་རེད། རིན་པོ་ཆེ་རྣམ་པ་གསུམ་པོ་དེ་ནི་མཆོད་སྙམ་དུ་མོས་པ་བྱ། དེ་ནས་ཆུ་དེ་ཚོ་ཆུ་ལེན་འགྲོ་བ་ཐམས་ཅད་ལ་ཆུ་སྐྱུག་གི་ཡོད་རེད་བ། ད་ཤོག་གི་ཆུ་ཡར་སྐྱུག་ནས་སྔོན་མ་ལེན་དགོས། ད་དེ་རིང་ཁ་སང་ཆུ་ནང་ལ་ཁང་པ་ནང་ལོགས་མང་ཆེ་ག་ཁྲིད་ཡག་གི་ཡོད་རེད་བ། ཕྱི་རྒྱལ་ཐམས་ཅད་ན་ཆུ་ལེན་ཟེར་ན་ཅི་ཟེར་ན་བསམ་པ་ལྟ་བུ་དེ་འདྲ་རེད། ཆོས་སྤྱོད་པའི་གི་ཚེ་ཡང་དང་པོ་དཀོན་མཆོག་གསུམ་ལ་མཆོད། མཆོད་པ་ཐེངས་མ་གསུམ་ཕུལ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་མཆོད་བསམ་ནས་མཆོད་ཐེངས་མ་གསུམ་རེ་ནམ་མཁའ་ལ་མཆོད་ནས་དེ་རྗེས་ནས་སྟེང་གི་ལྷག་མ་དེ་དཀོན་མཆོག་བྱིན་རླབས་དང་བཅས་པ་རང་ལ་ཐོབ་བྱུང་གནང་བྱུང་བསམ་པ་ལྟ་བུ་ཞིག་དེ་མཆོད་དེ་ཁོང་གིས་ལེན་ན། དེ་དང་མཚུངས་པ་ཅན་གྱི་བྱིན་རླབས་ཀྱིས་རང་རྒྱུད་ལ་དད་པ་དེ་གི་བཀའ་དྲིན་ལ་བརྟེན་ནས་བྱུང་གི་རེད་བསམ་ནས་སྤངས་ནས་རྗེས་སུ་རང་གི་སྣོད་དུ་བསྐྱུར། རང་ལ་ཚེ་འདི་པའི་གི་བདེ་སྐྱིད་སྙན་གྲགས་རྙེད་པ་དུས་ཚོད་དཔལ་འབྱོར་སོགས་ཅི་ཡོད་པ་ཐམས་ཅད་དེ་འདོད་ཅིང་ཡིད་དུ་འོང་བ་ཅི་ཞིག་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་དེ་ནི་རང་ལ་རག་བཟོ་ཅི་ཉིད་ཡིན་མ་གཏོགས་ཀྱི་བུ་རང་གི་འཇོན་ཐང་གང་ཡང་མེད། དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་དེ་རིང་སྙན་པ་ཐོབ་སོང་གྲགས་པ་ཐོབ་སོང་ཡག་པོ་ཡོང་འགྲོ་རེད་སོང་དཀོན་མཆོག་བཀའ་དྲིན་རང་ཡིན་བསམ་པ་ལྟ་བུ་གྱིས་མ་གཏོགས་ཀྱི་བུ་རང་གི་འཇོན་ཐང་ཡིན་ང་ལ་ཤ་ཤོར་མ་འགན་སྤུན་གཉིས་བྱེད་མི་སུ་ཡོད་མེད་བུ་རང་གི་འཇོན་ཐང་ཡིན་བསམ་ན་ང་རྒྱལ་དུ་སོང་ན་དེ་ཚོ་ཙམ་གྱིས་ཁྱོད་རང་སྔོན་བསགས་ཀྱི་དགེ་བ་འདྲ་བསྐྲུན་པ་ཡོད་ན་དེའོ། ཅི་མགྱོགས་ཟད་འགྲོ་རྒྱུ་ཅི། ཅི་མགྱོགས་ཟད་ཚར་བའི་རྗེས་སུ་ཁྱོད་ཡག་ག་སྐོར་ལས་ན་ཡང་། ད་གང་སོང་ལ་ལ་སྤོས་ན་རྗེས་འགྲོའི་མཐུ་ལ་ལྟོས་ཟེར་བ་ནང་གི་ཅི་ནི་ཡག་སོང་དེ་ལས་ན་ཡང་མཐུ་མ་གཏོགས་འགྲོ་རྒྱུ་མེད་མཁན་ཅི། ཤ་འགྲོ་མ་གཏོགས་མ་འགྲོ་ན་ཡང་མཐུ་ལྟོ་བསྡད་པ་འདྲ་བོ་ཅི་དེ་བྱུང་འགྲོ་རྒྱུ་ཅི། དེ་འདྲའི་བློ་ལོག་པ་ལ་བརྟེན་ནས་བྱུང་རྒྱུ་ཅན་གྱི་རང་གི་བློ་ལོག་པ་ལ་བརྟེན་ནས་རང་ལ་འབྲས་བུ་རྩུབ་པོ་བྱུང་རྒྱུ་ཡོད་པ་དེ་འདྲ་ཅན་གྱི་འགྲོ་གི་རེད་སོང་། དཀོན་མཆོག་གི་ཐུགས་རྗེ་ཡིན། དཀོན་མཆོག་གསུམ་པོ་རང་མཆོད་སྙམ་དུ་ནི་མོས་གུས་དང་ནི་དག་སྣང་བྱ། རང་གི་ཕྱག་དང་མཆོད་པ་ལྷ་སྒོམ་སྔགས་བཟླས་བརྗོད་ལ་སོགས་པ་ག་རེ་བྱེད་ཀྱི་ཡོད་པ་ནི་དགེ་བའི་རྩ་བ་གང་བསྒྲུབས་པ་ཐམས་ཅད་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཞིང་དགེ་རྩ་གང་གསར་དུ་སྤྱོད་པའི་གསར་དུ་གསོག་ཏུ་བསགས་པར་འགྱུར་བ་ཐམས་ཅད་ཚང་མ་ཡང་དང་པོ་དཀོན་མཆོག་གསུམ་ལ་ཡར་མཆོད་པ་ཕུལ། དེ་ནས་དེའི་རྗེས་སུ་ལ་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་དང་བཅས་པ་དང་དགེ་བའི་རྩ་བ་ཐམས་ཅད་དེ་མར་གྱུར་པའི་སེམས་ཅན་གཞན་དག་ཐམས་ཅད་ལ་དེ་ནི་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་ད་བསྔོ་སྨོན་བྱ་གསུངས་རེད། ཉ་སྟོང་དུད་འགྲོ་གསུམ་དང་ཉ་སྟོང་གནམ་གང་རེད། ད་དུད་འགྲོ་ཟེར་མཁན་དེ་ནི་ཡར་ངོ་གི་དུས་རྣམ་པ་གསུམ་མར་ངོའི་དུས་གསུམ་དེ་ཟླ་གཅིག་ལ་དུས་རྣམ་པ་དྲུག་དུས་མཆོད་རྣམ་པ་བཞི་ཟེར་རྒྱུ་དེ་ནི་ད་རྩ་ནས་བཅག་མི་ཆོག་རྒྱུ་འདྲ་པོ་དེ་དེ་འདྲ་ཅན་གྱི་རེད། ཡར་ངོ་དཔེར་ན་ཚེས་8 ཚེས་10 ཚེས་15ལྟ་བུ་ཅན། མར་ངོ་ལ་དཔེ་དེ་ནང་གི་མར་ངོ་གི་ཚེས་16ནས་མར་བརྩི་འགྲོ་དུས་ཙ་ནི་དེ་ལ་ཚེས་8། འོ་ཚེས་10། དེ་ནི་གནམ་གང་ཆགས་འགྲོ་ག་ཚེས་10། འོ་དེ་གི་འདི་25ལ་སོགས་པ་དེ་སོགས་ཐམས་ཅད་ད་ཡར་ངོ་གི་སྐབས་སུ་རྣམ་པ་དྲུག་མར་ངོ་དྲུག་དེ་དུས་དྲུག་ཟེར་མཁན་དེ་འདྲའི་རབ་ཏུ་བྱུང་ན་དགོས་དགོས། དེ་ལྟར་མ་རེད་ན་མཐའ་མ་དེ་ནི་དུས་ཀྱི་མཆོད་པ་མི་བཅག་པ་གསུང་དགོས་རྒྱུ་ཅན་དེ་ཡིན། གསང་སྔགས་ཀྱི་དམ་ཚིག་སྒོ་ལ་ཞུགས་ཚར་ནས་བཟུང་སྟེ་ཟླ་རེ་རེར་ཐེངས་མ་བཞི་རེ་གི་དུས་མཆོད་རྩ་ནས་བཅག་ཆོག་གི་མ་རེད། དེ་བཅག་སོང་ན་ཡང་དམ་ཚིག་ཉམས་འགྲོ་གི་རེད། དུས་ཀྱི་མཆོད་པ་ཟེར་དུས་ཡར་ངོ་གི་སྐབས་སུ་ལ་དེ་ནི་ཚེས་10དང་ཚེས་15ལྟ་བུ་དེ་འདྲའི་གང་རུང་ཅིག་ལ་དེ་ཐེངས་མ་གཉིས་རེ། དེ་མར་ངོའི་སྐབས་སུ་25དང་དེ་ནི་གནམ་གང་དེ་སོགས་ཐམས་ཅད་ལ་མཆོད་བསྟོད་ཡིན་གཅིག་མིན་གཅིག་གི་དགག་སྒྲུབ་དེ་ནི་ཆོ་ག་འདོན་དགོས་ཀྱི་ཆེ། འོ་དེ་འདྲའི་རེད། དེ་ལྟ་བུ་ཞེས་གསུངས་རེད། ཉ་སྟོང་དུད་འགྲོ་ལ་སོགས་པ་དཀོན་མཆོག་གི་མཆོད་པ་ཅི་ནུས་སུ་བྱ་ཞིང་རྒྱུན་དུ་དཀོན་མཆོག་གསུམ་གྱི་དུས་མཆོད་མི་ཆག་པ་གྱིས། དུས་དང་རྣམ་པ་ཐམས་ཅད་དུ་སྐྱིད་སྡུག་ཅི་བྱུང་ཡང་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཁོ་ན་མི་བརྗེད་པ་ཞིག་རང་དགའ་གི་ཡོད་ན་ཡང་སྐྱབས་འགྲོ་འགྲོ་རྒྱུ་དང་དཀོན་མཆོག་གསུམ་མ་བརྗེད་པ་ཞིག་རང་སྡུག་གི་མཐོང་གི་ཡོད་ན་ཡང་དཀོན་མཆོག་གསུམ་གྱི་སྐྱབས་འགྲོ་བསྡད་རྒྱུ་དང་དཀོན་མཆོག་གསུམ་དུས་ནམ་དུ་མ་བརྗེད་པ་གྱིས་གསུངས་རེད། དེ་ལྟར་བྱས་པས་ན་རྨི་ལམ་དང་ནི་འཇིགས་སྐྲག་ལ་སོགས་པ་ཤེས་པའི་ཚེ་ཡང་སྐྱབས་འགྲོ་བྱེད་པ་ལྟ་བུ་དེ་ཁ་གང་བློ་གང་སེམས་གང་གང་པ་ཁོ་ན་མཐུ་གཏད་སོང་བ་ནི་ཚེ། རྡོ་སྣ་གཅིག་མཐོང་ན་དཀོན་མཆོག་གསུམ་མཁྱེན་ཟེར་འབོད་དགོས་པ་ཅན་གྱི་རྨི་ལམ་དྲང་པོ་ཅིག་ཏུ་ཐེ་སྲིད་ཀྱི་ཐེ་ཁུང་ཅིག་ཤོར་ན་དཀོན་མཆོག་གསུམ་འབོད་མི་ཤོར་ན་ཚེ་མི་ཆོད་པ་ལྟ་བུ་དེ་འདྲའི་གང་ཞིག་བཟང་པོ་ཅིག་རང་རྒྱུད་བྱུང་ན། དེ་ནི་དཀོན་མཆོག་གསུམ་གྱི་ཐུགས་རྗེ་གི་ནུས་པ་ཟེར་མཁན་བྱིན་རླབས་དེ་དག་ཐམས་ཅད་མ་འདོད་ན་ཁྱོད་ལ་ངང་ངམ་ཤུགས་ཀྱིས་དུས་ནམ་ཉིན་མཚན་དུས་དྲུག་འོ་རྣམ་དབྱེར་མེད་པ་ཅིག་དང་ཉེ་རིང་མེད་པ་ཅིག་སྒོ་ནས་དེ་ནི་བྱིན་རླབས་ཐུགས་རྗེ་རང་ལ་རག་འགྲོ་རྒྱུ་ཅིག་དེ་འདྲའི་རེད་གསུངས་རེད། འགྲོ་བ་ཞེས་པ་བྱུང་ན་ནི་བར་དོ་ལ་ཡང་དེ་ནི་རྨི་ལམ་ཚུན་ཆད་ནས་བཟུང་སྟེ་དེ་ལྟ་བུ་གང་ཞིག་བྱུང་ཐུབ་ན་སང་ཉིན་ཤི་ནས་བར་དོ་ལ་སླེབས་སོང་བ་ཡིན་ན་དེ་གང་ཞིག་སེམས་ལ་ཆགས་ཆགས་པ་ཅིག་ཡིན་པ་མ་ཟད་པ་ཅིག་བར་དོའི་རིག་པ་དགུ་འགྱུར་དུ་ས་རུ་དག་རུ་སྟེང་རུ་སོང་བ་ཅིག་རྒྱུ་མཚན་དེ་ལ་བརྟེན་ནས་དག་སྣང་སྔ་མ་ཚེ་སྟོད་ལ་སྦྱོང་དགོས་པ་དེ་དགུ་འགྱུར་ལས་ཀྱང་དག་རུ་དང་སྟེང་རུ་ཁྱད་པར་ཅིག་འགྲོ་གི་རེད། དེའི་སྐབས་སུ་སྐྱབས་གནས་དཀོན་མཆོག་གསུམ་པོ་ཐམས་ཅད་དགུ་འགྱུར་གཅིག་གི་ནུས་པ་ཆེ་རུ་དང་སྨྱུག་ལམ་ཆེ་རྒྱུ་ཅན་གྱི་སྒོ་ནས་རང་ཉིད་བར་དོ་གི་འཕྲང་ནས་དེ་ནས་སྲོག་འགྲོ་རྒྱུ་ཅན་དང་སྐྱབས་འགྲོ་རྒྱུ་ཅན་བརྒྱ་ཆ་100གི་དགུ་འགྱུར་གཅིག་གི་དེ་ནི་ཆེ་རུ་སོང་དགོས་པ་ཅན་གྱི་ནུས་པ་དང་ལྡན་པ་མཁྱེན་པ་དང་ལྡན་པ་བརྩེ་བ་དང་ལྡན་པའི་ཅན་གྱི་ཡི་དམ་ཕོ་མོ་ཐམས་ཅད་ཀྱི་དེ་ནི་སྐྱབས་སུ་གསོལ་བ་འགན་སྤུན་གཉིས་བཞིན་རང་ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་གང་ལ་སླེབས་སོང་བ་ཡིན་ན་ཡང་དཀའ་ངལ་འཕྲད་རྒྱུ་མེད་པ་བརྒྱ་ཆ་100ཡིན་པ་ཅན་གྱི་བདེ་གཤེགས་ཀྱི་འབྲས་བུ་གི་ས་ལ་ཡང་ནས་ཡང་དུ་ཕྱི་མ་ནས་ཕྱི་མའི་ལམ་དུ་འགྲོ་བཅུག་པ་ཅན་གྱི་བརྒྱ་ཆ་100འགྲོ་རྒྱུ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་དེ་ནི་བྱུང་བ་ཡིན་པས་ན་ནི་དེ་ལྟར་མ་བྱུང་བར་དུ་ལ་འབད་རྩོལ་གྱིས་གསུངས་རེད། དེ་ཡིན་ནི་མདོ་ཚུར་བསྡུ་དགོས་པ་ཡིན་ན་ནི་ད་བློ་གཏད་ས་ཅུང་འདུན་མ་གཏད་ས་རེ་བ་རྒྱག་ས་ནུས་པ་བྱུང་ས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་བློ་གཏད་དཀོན་མཆོག་གསུམ་ཁོ་ན་ལ་བཅོལ་ནས། དེ་ནི་རང་གི་སྲོག་ལ་བབ་ཀྱང་ད་སྐྱབས་འགྲོ་གི་དེ་ལྟར་སྐྱབས་སུ་འགྲོ་བའི་གི་གདམས་པ་དེ་མི་གཏོང་བསམ་པ་ལྟ་བུ་ཅིག་དེ་འདྲའི་ཞིག་ཐུབ་དགོས་ཀྱི་རེད་གསུངས་པ་རེད། ད་འདི་ནས་མར་སྐྱབས་འགྲོ་གི་བསླབ་བྱ་ལ་ཧ་ཅང་གི་མང་པོ་ཞེ་དྲག་འདུག་ད་དེ་རིང་བྱས་ཚར་ས་མ་རེད། ད་ནང་བཞག་རྒྱུ་ཞིག་ཡང་རྗེས་མ་ང་ཚོ་དུས་ཚོད་ཅིག་གི་མ་ཐོན་ན་དེ་ཙམ་དུ་དགའ་ཆེ་ས་རེད། འོ་ཚེ་རིང་།